ཚང་མ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ངོ་དེབ་དང་ཡུ་ཊུབ་ནང་ལོགས་ལ་ད་རྒྱ་ཡིག་གི་འདི་བསླབ་ཀྱི་ཡོད་རེད་བ། ཡིན་ནའི་ད་ལྟ་རྒྱ་ཡིག་དེ་ངེད་ཀྱིས་ག་རེ་བྱས་གཞི་བཞག་དགོས་ལབ་ན་ཀློག་དེབ་ཅིག་ལ་གཞི་བཞག་ནས་བསླབ་ཀྱི་ཡོད་རེད་བ། ད་ཁ་ཤས་ན་དེ་ཏིས་མཐོ་དྲགས་ཤག་ལབ་ཡ་རེད། ད་ཁ་ཤས་ཀྱིས་དམའ་དྲགས་ཤག་ལབ་ཡ་མང་པོ་ཞིག་འདུག་རེད་བ། དེ་མི་ཆ་ནས་ངེད་ཀྱིས་ད་ལྟ་གི་བརྙན་ཐུང་བཟོ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ཁྱེད་རང་ཚོ་ག་འདྲ་འདྲ་བོ་ཅིག་སྦྱང་སྙིང་བྲོ་གི་འདུག་རེད་བ། ངེད་ཀྱིས་ག་འདྲ་འདྲ་བོ་ཅིག་ལབ་ན་ཁྱེད་རང་ལ་ཕན་ཐོགས་ཡོད་ས་རེད། སོ་སོ་གི་བསམ་ཚུལ་ཅིག་ཡོད་རེད་བ། དེ་མཆན་རྒྱག་ནས་བྲིས་ན་ཨ་ནི་ངས་དེ་རྗེས་ལ་ང་རང་གི་མི་མང་ཤོས་ལ་ལྟ་ནས་དེ་སྒང་ལ་གྲ་སྒྲིག་བྱེད་ཡ་ལ་ཏིས་ཁེ་ཕན་འདུག་བསམ་གྱི་འདུག་རེད་བ། ཨ་ནི་ཁྱེད་རང་ཚོ་ཡིན་ན་ལ་ཕན་ཡོད་རེད། ངེད་ཀྱིས་བསླབ་པ་ཡིན་ན་ཁྱེད་རང་ཚོ་ལ་དེ་ཕན་ཐོགས་ཡོད་རེད་བ། གཞན་པ་ངེད་ཀྱིས་འདི་འདྲ་ལབ་ཀྱི་ཡོད་བསམ་ས་འདྲ་བོ་ཅིག་ཅིག་བསླབ་བཞག་ན་ཁྱེད་རང་ཚོ་ལ་ཕན་ཐོགས་མེད་ན་ཡང་ཆོ་མི་གདའ། དེ་ཡིན་པའི་ཆ་ནས་ཁྱེད་རང་ཚོ་སོ་སོ་ངོས་ནས་དེ་ལ་ང་འདི་འདྲ་ཞིག་བསླབ་རོགས་བྱེད་དང་། ཨ་ནི་ང་འདི་འདྲ་ཅིག་ཡོད་ན་ན་ཕན་ཐོགས་ཡོད་ས་རེད་ལབ་ཡ་ཅིག་ར། འོ་འདི་འདྲ་ཅིག་གི་མཆན་དང་ཨ་ནི་ག་རེ་ཡོད་པ་ཡིན་ན་ཨ་ནི་ང་ལ་ལབ་རོགས་བྱེད་ལབ་ཀྱི་ཡིན། ཨ་ནི་ང་རང་ངོས་ནས་གོམས་ཐུབ་ཐུབ་སོ་སོ་ཤེས་པ་དེ་ལབ་ཀྱི་ཡིན་རེད་བ། འོ་ད་ག་རང་ཡིན། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས།